ད་ད་ལྟ་ཆུ་ཚོད་ཕྱེད་ཀའི་གོང་ལ་ཡང་ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་གི་མི་རིགས་བཙན་སྒྱུར་གྱི་ཁྲིམས་ཡིག་གསར་པ་དེའི་ཐོག་ལ་ཡང་ངོ་རྒོལ་དང་སྦྲགས་བྱས་གྲོས་ཆོད་ཅིག་འདུག་བྱས་བསྣམས་ཕེབས་ཡོད་རེད། ད་དེ་ཡང་ཉེ་ལམ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཉིན་མཐའ་མ་དེ་ཡིན་པ་ཡིན་ན་ཕྱི་ཟླ་3་པའི་ཚེས་པ་12་ཉིན་འཚོགས་པའི་གི་ཚོགས་འདུ་དེའི་ཐོག་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་གཏན་འབེབས་བྱས་པ་དེའི་ཐད་ལ་ཡང་ད་དེ་རིང་བོད་མིའི་སྒྲིག་འཛུགས་ཀྱིས་ངོ་རྒོལ་དང་སྦྲགས་བྱས་བོད་མི་རིགས་རྩ་མེད་གཏོང་བའི་ཉེན་ཚབས་ཅན་གྱི་ཁྲིམས་ཡིག་དེ་ལ་ཡང་གདོང་ལེན་བྱེད་ཡག་གི་ཆེད་དུ་དེ་རིང་ཕྱི་ལོ་2026་ཟླ་བ་3་པའི་ཚེས་23། སྐབས་17་པའི་གྲོས་ཚོགས་ཚོགས་དུས་11་པའི་ལས་ཉིན་བདུན་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་འདིའི་ཐོག་ནས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ད་ཅིག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་འདུག་ཅེས་བསྣམས་ཕེབས་ཡོད་རེད། ད་གྲོས་འཆར་འདིའི་ནང་ལོགས་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་དུ་སོང་བའི་ཁྲིམས་ཡིག་དེ་ལ་ཡང་ཁྲིམས་ཡིག་དེ་འཕྲལ་དུ་ཕྱིར་བསྡུ་བྱེད་དགོས་ཡ་དང་། ད་ག་ནང་བཞིན་མི་རིགས་རྩ་མེད་ཀྱི་སྲིད་བྱུས་མཚམས་འཇོག་བྱེད་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ནི་ཛ་དྲག་ངང་ཁྲིམས་དོན་བསྐྱར་ཞིབ་དང་དུས་མཚུངས་མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་ལ་ཡང་ནི་འགན་འཁུར་རྩིས་ཞུ་དགོས་ཡ། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བོད་མི་སྤྱི་སྒེར་ཡོངས་ནས་ད་ལོ་ལྟར་ཕྱི་ཟླ་9་པའི་བདུན་ཕྲག་བཞི་པ་དེ་ཡིན་པ་ཡིན་ན་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་སྤེལ་རྒྱུ་གིས་མཚོན་པའི་ནི་གྲོས་ཆོད་དོན་ཚན་བདུན་ཅིག་འདུག་ཅེས་བསྣམས་ཕེབས་ཤག། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་པ་འདི་སྙན་སེང་མ་ཞུས་སྔོན་ལ་རྩ་བའི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་ཟིན་སོང་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གྲོས་ཚོགས་ཀྱི་ངོས་ནས་ཨ་ནི་ཕྱི་ཟླ་3་པའི་ཚེས་12་ཚོགས་ཆེན་ཐེངས་གཉིས་དེ་ཉིན་མཐའ་མ་དེ་ལ་ཡང་གཏན་འབེབས་བྱས་བྱས་གནས་ཚུལ་ཞིག་རྗེས་སུ་བྱུང་བ་ཞིག་རེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་གདུང་སེམས་མཉམ་སྐྱེད་ནང་ལོགས་ལ་འདི་ཚུད་ཀྱི་ཡོད་པ་ཡིན་ན་ང་ཚོ་འཛིན་སྐྱོང་གིས་འཁྱེར་མ་དགོས་པ་བྱས། གལ་སྲིད་གདུང་སེམས་མཉམ་སྐྱེད་ནང་ཚུད་ཀྱི་མེད་པ་ཡིན་ན་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཀྱི་ཡིན་ན་རེད། ང་ཚོས་འཁྱེར་ཡོང་ནས་ཅིག་འཁྱེར་མ་ཡོང་ན་ད་རིང་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་གཞིར་བཟུང་བྱས་ནས་ད་ལྟ་འཛིན་སྐྱོང་འདུག་འཁྱེར་ཡོད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་པའི་ཀ་པ་སྔོན་གླེང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་ཕྱི་ལོ་2026་ཟླ་བ་3་པའི་ཚེས་12་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བའི་ཁྲིམས་ཡིག་གསར་པ་ཞིག་གཏན་འབེབས་བྱས་ཡོད་པ་དང་། ཕྱི་ལོ་2026་ཟླ་བ་7་པའི་ཚེས་1་ནས་དངོས་སུ་ལག་བསྟར་བྱ་རྒྱུ་ཡིན་འདུག་པ་དེར། དང་པོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་བཙན་འཛུལ་བྱས་ཏེ། བཙན་འོག་ཏུ་གྲོས་མཐུན་དོན་ཚན་17་འཇོག་ཏུ་བཅུག་སྐབས། བོད་ཀྱི་ཆབ་སྲིད་ལམ་ལུགས་འགྱུར་བ་མི་གཏོང་བ་དང་། མི་རིགས་ས་ཁོངས་རང་སྐྱོང་དང་ཆོས་དད་རང་དབང་གི་ཐོབ་ཐང་ཡོད་ལུགས་འགན་ལེན་བྱས་ཡོད་ནའང་། རྒྱ་གཞུང་གིས་གྲོས་མཐུན་རྩིས་མེད་རྡོག་རོལ་བྱེད་རྐྱང་བྱས་པས། བོད་མིས་རང་དབང་སྒེར་ལངས་མི་བྱེད་ཀ་མེད་བྱུང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་རྒྱ་གར་ཏེས་པུར་དུ་གྲོས་མཐུན་ནུས་མེད་ཡིན་པའི་གསལ་བསྒྲགས་བསྐྱངས་ཡོད་ཅིང་། 1982་ལོར་ལག་བསྟར་འགོ་འཛུགས་བྱས་པའི་རྒྱ་ནག་གི་རྩ་ཁྲིམས་དང་། 1984་ལོར་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུའང་། མི་རིགས་ས་ཁོངས་རང་སྐྱོང་དང་མི་རིགས་འདྲ་མཉམ་གྱི་རྩ་དོན་འགན་ལེན་ཡོད་མུས་ཡིན་ན་ཡང་། ད་ཆ་ཁྲིམས་ཡིག་དེས་ཁས་ལེན་བྱས་པའི་རྩ་དོན་ཁག་ཡང་བསྐྱར་ཁྲིམས་ཐོག་ནས་རྩིས་མེད་གཏོང་རྒྱུར་མངོན་དུ་ཕྱོགས་ཡོད། གཉིས་པ། ཁྲིམས་ཡིག་དེ་ནི་ལོ་ངོ་བཅུ་ཕྲག་གཅིག་དང་ཕྱེད་ཀ་ཙམ་གྱི་གོང་། རྒྱ་གཞུང་གི་དཔོན་རིགས་དང་བློ་འདོན་པ་ཟེར་བ་སྐོར་ཞིག་གིས་མི་རབས་གཉིས་པའི་མི་རིགས་སྲིད་བྱུས་ཞེས་མི་རིགས་རང་སྐྱོང་གི་ཐོབ་ཐང་རྣམས་ཕྱིར་བསྡུ་དགོས་ལུགས་སྦིར་སྒྲོག་བྱས་པ་ལྟར། རྒྱ་གཞུང་གིས་དེར་མཐུད་བོད་ནང་འཆར་གཞི་ལྡན་པའི་ཐོག་ནས་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་རྣམས་ལ་མི་མཐུན་པ་དང་། ངོ་རྒོལ་བྱེད་མཁན་ཇི་བྱུང་འགོག་སྡོམ་དང་དྲག་གནོན་བྱས་པའི་ཁྲིམས་ཡིག་གི་ལག་ཆ་རྣོ་ངར་ཅན་ཞིག་ཆགས་རྒྱུར་ངེས། གསུམ་པ། ཁྲིམས་ཡིག་དེ་ཡི་གཙོ་ཐིག་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་བྱ་རྒྱུ་ཟེར་བ་དེ་ཡིན་ཞིང་། གཙོ་ཐིག་འདིས་མི་རིགས་སོ་སོར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཡིན་ལུགས་སུ་བསྒྲུབས་ཏེ། མི་རིགས་ཁག་གི་མི་དམངས་རྣམས་སྐྱིད་སྡུག་མཉམ་མྱོང་དང་། དར་རྒུད་མཉམ་སྤྱོད། འཆི་གསོན་མཉམ་གནས། ལས་དབང་མཉམ་འབྲེལ་གྱི་ཕུང་པོ། ཤོག་གུ་ནང་ཀྲུང་ཧྭ་མི་རིགས་གཅིག་ཏུ་ངོས་འཛིན་བྱས་ཐོག་རྒྱལ་ཁབ་ཀྱི་འཕྲུལ་འཁོར་མ་ལག་ཡོངས་རྫོགས་ཀྱི་ངོས་འཛིན་དེ་དག་དེ་ལག་བསྟར་དོན་འཁྱོལ་ཡོང་བར་ཤུགས་སྣོན་རྒྱག་དགོས་པ་བཟོས་ཡོད། བཞི་པ། ཁྲིམས་ཡིག་དེས་ བསྟན་པའི་མི་རིགས་མཐུན་སྒྲིལ་བྱ་ཡུལ་གྱི་མི་རིགས་ནི། རྒྱ་ནག་གི་ཁོངས་སུ་བཅུག་པའི་མི་རིགས་ཚང་མ་ཕན་ཚུན་འདྲ་མཉམ་དང་ཕན་ཚུན་བརྩི་བཀུར་གྱི་རྨང་གཞིའི་ཐོག་མཐུན་སྒྲིལ་བྱས་པ་མ་ཡིན་པར། མི་རིགས་ཚང་མས་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་གཤིས་དོར་ནས་རྟོག་བཟོ་བྱས་པའི་ཀྲུང་ཧྭ་མི་རིགས་ཤོག་གུ་ནང་ལ་རྒྱ་རིགས་ཡིན་པ་ངོས་ལེན་བྱེད་དགོས་པའི་གོ་དོན་ཐོག་བཞག་ཡོད། ལྔ་པ། ཁྲིམས་ཡིག་དེས་བྱེ་བྲག་ཏུ། ཀ་པ། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་སེམས་ཁམས་ཁྱིམ་གཞིས་འཛུགས་སྐྲུན་དང་། ཀྲུང་ཧྭ་རིག་གནས་ཀྱི་མཚོན་རྟགས་གསར་འཛུགས། དེ་ཉིད་གཉིས་ཀྱི་འགོ་བརྗོད་དེ་ཚོའི་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་འགྱུར་ལྡོག་གཏོང་དགོས་ངེས་ཡིན་པ་ཁ་ཚོན་བཅད་དེ། ཁང་བཟོ་ཇུས་འགོད་དང་། ས་མིང་འདོགས་སྟངས་སོགས་རྒྱལ་ཁབ་གཅིག་གྱུར་གྱི་མཚོན་རྟགས་མངོན་ཐབས་བྱེད་དགོས་ཀྱི་ཡོད་པ། ཤོག་གུ་ནང་དོན་ཚན་13་དང་14། སྔོན་འགྲོའི་སློབ་གྲྭ་ནས་བཟུང་རྒྱ་ཡི་སྐད་ཡིག་སློབ་ཕྲུག་དང་སློབ་ཁྲིད་དང་གཅིག་གྱུར་སློབ་དེབ་བཀོལ་སྤྱོད་བྱེད་དགོས་པ་མ་ཟད། རྒྱལ་ཁབ་ལས་ཁུངས་ཁག་ཏུ་སྤྱི་སྤྱོད་སྐད་ཡིག་གཞུང་འབྲེལ་སྐད་ཡིག་བྱེད་དགོས། མི་རིགས་སྐད་ཡིག་བཀོལ་སྤྱོད་བྱེད་དགོས་སར་དེའི་གོ་ཡུལ་དང་རིམ་པ་སྤྱི་སྤྱོད་སྐད་ཡིག་གི་འོག་དང་མཇུག་ཏུ་འཇོག་དགོས། ཤོག་གུ་ནང་དོན་ཚན་15་དང་16་པ་དང་། རྒྱ་ནག་དབུས་གཞུང་ནས་མི་རིགས་སོ་སོར་ཀྲུང་ཧྭ་མི་རིགས་འཕེལ་རྒྱས་ཀྱི་ལོ་རྒྱུས་དྲིལ་བསྒྲགས་སློབ་གསོ་དང་། ཞིབ་འཇུག་འགྲེལ་བརྗོད། གཞོན་སྐྱེས་རྣམས་ས་ཁོངས་བརྒལ་བའི་སྤེལ་རེས་ཀྱི་ལས་འགུལ་ཅི་རིགས་བརྩམ་རྒྱུ། ཤོག་གུ་ནང་དོན་ཚན་12་དང་17་དང་27་བཟོས་འདུག་ལ། ཆོས་བྱེད་བསྟི་གནས་ཁག་གིས་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་བྱེད་དགོས་ཤིང་། ཤོག་གུ་ནང་དོན་ཚན་46། བག་བསུ་གཤིན་འཇུག་སོགས་ཀྱི་བྱེད་སྒོ་རྣམས་ལུགས་སྒྱུར་སྲོལ་བརྗེ་དགོས་པ་དང་། ཤོག་གུ་ནང་དོན་ཚན་40་པ། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དེ་གཞི་རིམ་གྲོང་གསེབ་ཀྱི་སྒྲིག་ལམ་རྣམས་རྣམ་གཞག་ཁོངས་སྒྲིག་འགོད་བྱེད་དགོས། ཤོག་གུ་ནང་དོན་ཚན་47་པ་སོགས་བཟོས་འདུག་ཁ་པ། མི་རིགས་ཕན་ཚུན་འགྲོ་འོང་དང་སྤེལ་རེས། འབྲེལ་བསྲེས། དེ་ཚོ་བྱེད་པའི་སྐབས་སུ་ཕན་ཚུན་འདྲེས་སྦྱོར་ཚུལ་གྱིས་སྤྱི་ཚོགས་ཁོར་ཡུག་འཛུགས་སྐྲུན་ལ་སྐུལ་འདེད་དང་། དོན་ཚན་22། སྡོད་ཁང་འཛུགས་སྐྲུན་དང་མི་འབོར་དོ་དམ་སོགས་ཀྱི་ཐད་ནས་ཞིབ་ཕྲའི་བྱེད་ཐབས་ལག་བསྟར། དོན་ཚན་23་དགོས་ཁར། ས་ཁུལ་བརྒལ་ནས་མི་འབོར་སྤོ་ཤུགས་ལ་ཞབས་ཞུའི་ལས་སྟེགས་འཛུགས་སྐྲུན་ཐོག་ཤུགས་སྣོན་དང་། དོན་ཚན་24། ས་ཁུལ་བརྒལ་ནས་ལས་ཞུགས་དང་ལས་གཞི་གསར་གཏོད་བྱེད་མཁན་ལ་མཐུན་འགྱུར། དོན་ཚན་25། མི་རིགས་ས་ཁུལ་དང་ས་ཁུལ་གཞན་གྱི་མཐོ་སློབ་དབར་ས་ཁུལ་བརྒལ་བའི་སློབ་མ་གསར་བསྡུ་ལ་རྒྱབ་སྐྱོར། དོན་ཚན་26། ལས་བྱེད་པ་མི་རིགས་ས་ཁུལ་གྱི་གཞི་རིམ་དུ་བསྐྱོད་པར་སྐུལ་སློང་། དོན་ཚན་49་སོགས་བརྒྱུད་ནས་མངོན་འགྱུར་བྱ་རྒྱུ་རེད་འདུག་ག་པ། ཁྲིམས་ཡིག་དེ་ལག་བསྟར་བྱེད་སྐབས། མི་རིགས་ས་ཁུལ་གྱི་ལས་དོན་རྣམས་ཏང་གི་གཅིག་གྱུར་འགོ་ཁྲིད་དང་། སྲིད་གཞུང་གི་ཁྲིམས་ལྟར་དོ་དམ། འཐབ་ཕྱོགས་གཅིག་གྱུར་པུའི་སྣེ་ཁྲིད་མཐུན་སྦྱོར། མི་རིགས་ལས་དོན་སྡེ་ཚན་ནས་འགན་འཁུར་རྐང་ལེན། སྡེ་ཚན་སོ་སོས་ནུས་ཤུགས་མཉམ་སྐྱེད། སྤྱི་ཚོགས་ཧྲིལ་པོ་ཐུན་མོང་མཉམ་ཞུགས། དོན་ཚན་41་འདི་ནང་འཁོད་པ་ནང་བཞིན་དགོས་པ་དང་། མི་རིགས་ལས་དོན་རྣམས་སྤྱི་ཚོགས་དོ་དམ་འཕྲུལ་འཁོར་མ་ལག་ཧྲིལ་པོའི་ནང་བཅུག་སྟེ། ཚན་རིག་ལག་རྩལ་གྱི་འདེགས་སྐྱོར་བརྒྱུད་ལྟ་བཤེར་བྱ་རྒྱུ་དང་། དོན་ཚན་51། ཁྲིམས་ཀྱི་དབང་སྒྱུར་གཅིག་གྱུར་ཞེས་ས་གནས་རང་སྐྱོང་ས་ཁུལ་གྱི་ཁྲིམས་སྲོལ་དབང་ཚད་ཉམས་དམས་སུ་བཏང་བས། དབུས་གཞུང་གི་ཁྲིམས་ཡིག་ཁག་བབ་བསྟུན་བསྒྱུར་བཅོས་ཀྱི་དབང་ཆ་མེད་པར་བཟོས་པ་མ་ཟད། རང་སྐྱོང་ས་ཁུལ་དུ་དེ་སྔ་བཟོས་ཟིན་པའི་སྲོལ་ཡིག་ཁག་དང་། ཁེར་སྐྱོད་སྲོལ་ཡིག་ཁག་དོན་གྱིས་སྟོང་པ་བཟོས་ཡོད་ལ། མི་རིགས་ས་ཁུལ་གྱི་འགངས་ཆེའི་དོན་གནད་བཀའ་འཁྲོལ་སྙན་འབུལ་གྱི་ལམ་ལུགས་བཙུགས་ཏེ། ཚབས་ཆེའི་མངོན་མེད་རྐྱེན་ངན་གྱི་ཉེན་ཁ་བང་བཤེར་དང་། ངོས་འཛིན། ཚོད་དཔག་སྔོན་བརྡ། ཐག་གཅོད་ལ་ཤུགས་སྣོན། དོན་ཚན་52་བྱེད་དགོས་པ་བཟོས་འདུག་ལྔ་པ། ཁྲིམས་ཡིག་དེ་དོན་འཁྱོལ་ཡོང་ཐབས་སུ། དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འཆར་ཡོངས་རྫོགས་ ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་། རྒྱལ་ཁབ་གཅིག་གྱུར་སྲུང་སྐྱོང་དང་ཁ་བྲལ་ལ་ངོ་རྒོལ་བྱ་རྒྱུ། དོན་ཚན་33་སྔོན་འགྲོའི་ཆ་རྐྱེན་དུ་བཞག་ཡོད་པ་དང་། སྒྲིག་འཛུགས་དང་སྒེར་པ་སུ་རུང་ནས་མི་རིགས་ཀྱི་ངོ་རྟགས་དང་། ཡུལ་སྲོལ་གོམས་གཤིས། ཆོས་ལུགས་དད་མོས་སོགས་ལ་བསྙད་དེ། གཉེན་སྒྲིག་རང་དབང་ལ་ཐེ་ཇུས་བྱེད་མི་ཆོག་དོན་ཚན་40་པ་དང་། དེ་དག་ལ་བསྙད་དེ་འགལ་བ་རྐྱེན་སློང་དང་ཁྱེར་སོ་བྱས་པ་དང་། སྤྱི་པའི་སྒྲིག་ལམ་གཏོར་བཤིག་མི་ཆོག་དོན་ཚན་53། གཞུང་ཞབས་ལས་བྱེད་པ་དང་ཚོགས་སྒེར་སུ་རུང་ནས་ཁྲིམས་ཡིག་འདི་ལག་བསྟར་ནན་པོ་མ་བྱས་པའམ། འགལ་འཛོལ་བྱུང་ཚེ་འགན་འཁྲི་རྩད་གཅོད་དང་ནག་ཉེས་ཀྱི་ཁྲིམས་ཆད་ཕོག་སྲིད། དོན་ཚན་57་དང་58། ལས་བྱེད་གསོ་སྐྱོང་དང་འདེམས་བསྐོ་བཀོལ་སྤྱོད་དོ་དམ་གྱི་བྱ་རིམ་ཡོངས་རྫོགས་ཆབ་སྲིད་ཞིབ་བཤེར་བརྒྱུད་དགོས་པ་སོགས་བཟོས་འདུག་པ་མ་ཟད། དོན་ཚན་49། རྒྱལ་ཁོངས་ཕྱིའི་ཚོགས་སྒེར་སུ་རུང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་ལག་བསྟར་ལ་གཏོར་བཤིག་དང་། མི་རིགས་ཁ་བྲལ་གྱི་བྱ་སྤྱོད་སྤེལ་མཁན་ལ་ཁྲིམས་ལུགས་ཀྱི་འགན་འཁྲི་རྩད་གཅོད་བྱ་རྒྱུ་ཡིན། དོན་ཚན་63། ཞེས་ཁྲིམས་ཡིག་དེའི་ཁྲིམས་ཁོངས་ཁྱབ་ཚད་རྒྱ་ནག་གི་ས་ཁོངས་ཕྱི་ལོགས་སུའང་བརྐྱངས་ཡོད། བཅའ་པ། ཁྲིམས་ཡིག་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ་འགན་ལེན་བྱས་པའི་མི་རིགས་ཀྱི་ཐོབ་ཐང་རྣམས་ཕྱིར་བསྡུའམ་གལ་ཆུང་དུ་བཞག་སྟེ། རྒྱ་གཞུང་གིས་དེང་སང་བོད་ནང་མི་རིགས་རྩ་མེད་ཀྱི་སྲིད་བྱུས་ཚ་ཚ་འུར་ངང་སྤེལ་བཞིན་པ་དེ་རིགས་ལ་ཁྲིམས་མཐུན་གྱི་སེང་རས་ཤིག་གཡོག་ཐབས་ཡིན་པ་དང་། དེ་དབུས་ལས་ཁུངས་ནས་གཞི་རིམ་སྒྲིག་འཛུགས་བར་དང་། དེ་ནས་ཁྱིམ་ཚང་ནང་ཁུལ། མཐར་མི་རེའི་སེམས་ཁོངས་དང་བཅས་པར་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་བྱ་རྒྱུའི་བྱ་རིམ་དང་གོམ་སྟབས་དམིགས་ཚད་གསལ་སྟོན་བྱས་འདུག་པས། ཁྲིམས་ཡིག་དེའི་ཚབས་ཆེའི་ཉེན་ཁ་རྣམས་ཟློག་ཐབས་སུ་གྲོས་ཆོད་ཅིག་འཇོག་དགོས་གལ་ཆེར་མཐོང་། གྲོས་ཆོད་དང་པོ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་གསར་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཁས་ལེན་དང་རྒྱབ་འགལ་དུ་སོང་ཡོད་པས། ཁྲིམས་དོན་གྱི་ཐོག་ནས་མི་རིགས་ལ་ཁྲིམས་མཐུན་རང་བཞིན་མི་ལྡན་པ་དང་། ཁྲིམས་དོན་གྱི་ཐོག་ནས་བོད་མི་རིགས་ལ་ཁྲིམས་མཐུན་རང་བཞིན་མི་ལྡན་པ་དང་། བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ལྷན་ཚོགས་འདིའི་ཐོག་ནས་ངོས་འཛིན་བགྱིས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་legally binding་དང་morally binding་མ་རེད་ཟེར་ཡ་ཚིག་དེ་རེད། ཨིན་ཇི་ནང་ལ་ཡ་བསྡུས་ནས་ཞུས་པ་ཡིན་ན། གཉིས་པ། བོད་གངས་ཅན་ལྗོངས་ནི། བོད་གངས་ལྗོངས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་བསྙོན་དུ་མེད་པ་མེད་ལ། ལོ་རྒྱུས་འཕེལ་རིམ་དང་། ཆོས་དང་རིག་གཞུང་གི་ངོ་རྟགས། རྒྱལ་སྤྱིའི་ཁྲིམས་ལུགས་གང་ཅིའི་ཐད་ནས་མིའུ་གདུང་དྲུག་ལུ་ཆད་པའི་བོད་མི་རིགས་འདི་ཀྲུང་ཧྭ་མི་རིགས་ཟེར་བའི་གྲུབ་ཆ་ཞིག་ཏུ་ནམ་ཡང་འགྱུར་ཐབས་མེད་པས། བོད་དང་བོད་མིར་རང་ཆས་སུ་ཡོད་པའི་ཐོབ་ཐང་དང་། གཞིས་བྱེས་བོད་མིའི་ཐུན་མོང་གི་མངོན་འདོད། རྒྱ་ནག་གི་འཕྲལ་ཕུགས་ཀྱི་ཁེ་ཕན་བཅས་པར་བསམ་གཞིག་གིས། རྒྱ་གཞུང་གིས་འཕྲལ་མ་མྱུར་དུ་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་དུ་སོང་བའི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེ་ཕྱིར་བསྡུ་དང་། མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ་ནན་བརྗོད་བྱ་རྒྱུ། གསུམ་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་ནས་རྒྱ་གཞུང་གི་མི་རིགས་བཙན་བསྒྱུར་གྱི་ཁྲིམས་ཡིག་དེར་ཛ་དྲག་ངང་ཁྲིམས་དོན་བསྐྱར་ཞིབ་གནང་སྟེ། མི་རིགས་རྩ་གཏོར་གྱི་ནག་ཉེས་འགོག་སྡོམ་གྱི་ཐབས་ཚུལ་གང་ཡོད་བསྟེན་གནང་ཡོང་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་སུ་ཡིན་གྱི་ཁྲིམས་ལུགས་འགན་འཁུར་རྩད་ཞིབ་ཀྱིས་ཉེས་ཅན་ཡན་པོར་མ་སོང་བའི་ཁྲིམས་ཆད་ནན་པོ་གཅོད་ཐབས་ཡོང་བར་འབོད་སྐུལ་ནན་ཏན་ཞུ་བཞིན་ཡོད། བཞི་པ། མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས། མི་རིགས་ཀྱི་ཆེ་མཐོང་བཅས་པ་གཅེས་ཉར་བྱ་རྒྱུ་ནི་མི་རིགས་དེ་ཡི་རང་ཆས་སུ་ཡོད་པའི་ཐོབ་ཐང་ཡིན་སྟབས། གཞིས་བཞུགས་སྤུན་ཟླ་རྣམས་ནས་གངས་ཅན་པའི་ལ་ཞེན་འདོར་མེད་ཀྱི་སྙིང་སྟོབས་མུ་མཐུད་ཆེར་སྐྱེད་ཡོང་བ་དང་། བོད་ལ་རང་དབང་གི་ཉི་མ་གང་མྱུར་འཆར་ངེས་ཀྱི་སེམས་ཤུགས་འདོར་མེད་ཡོང་བའི་འབོད་སྐུལ་ཞུ་རྒྱུ། ལྔ་པ། བཙན་བྱོལ་བོད་མི་ཚོགས་སྒེར་ཡོངས་ནས་ཀྱང་ རྒྱ་གཞུང་གིས་བོད་མི་རིགས་རྒྱ་སྒྱུར་ལ་ཁྲིམས་ཀྱི་རྒྱབ་རྩ་དང་བཅས་ཏེ་ལག་བསྟར་བྱས་པའི་ངན་ཇུས་ཛ་དྲག་ཅན་འདི་རིགས་སོ་སོའི་ཉེ་རྒྱང་གི་གྲོགས་འབྲེལ་ནས་འགོ་བཙུགས་ཏེ་ཐེར་འདོན་ཁྱབ་རྒྱ་གང་ཆེ་དང་། འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཞུ་གཏུག་ལས་འགུལ་ཇི་དགེ་རང་ནུས་རྩལ་སྤྲུགས་གནང་གལ་འབོད་སྐུལ་ཞུ་རྒྱུ། དྲུག་པ། རང་དབང་ལུང་པར་གནས་པའི་གནས་འཁོད་བཙན་བྱོལ་བོད་མི་ཚོགས་སྒེར་ཡོངས་ནས་ལོ་རེའི་སྤྱི་ཟླ་དགུ་པའི་བདུན་ཕྲག་བཞི་པར་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུ། འདི་རྒྱབ་ལྗོངས་འདི་རྒྱ་ནག་གི་ད་ལྟ་ཁྲིམས་ཡིག་འདི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ལ་ཡང་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་དེ་གི་ལྡོག་ཕྱོགས་ལ་ང་རང་ཚོའི་བོད་མི་རིགས་ངོ་བོ་སྲུང་སྐྱོང་གི་ལས་འགུལ་ཅིག་སྤེལ་ཡ་དེ་བསམ་ཚུལ་ཕུལ་བ་རེད། བདུན་པ། བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་ཁྲིམས་ཡིག་དེ་དང་སྲིད་ཇུས་ཁག་གི་ཉེན་ཚབས་ཟློག་ཐབས་སུ་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་བཅས་ཀྱི་གྲོས་ཆོད་གྲོས་འཆར་དུ་